བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དབུས་ས་གཉིས་ཀྱི་སྒྲིག་འཛུགས་སྲ་བརྟན་དང་བོད་དོན་འཐབ་རྩོད་རྒྱུན་གནས་ཡོང་རྒྱུའི་མངོན་འདོད་གཙོ་བོར་འཛིན་པའི་ཐོག་བཞུགས་སྒར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་16པ་དབུ་འཛུགས་གནང་སོང་། དེ་ཡང་དེ་རིང་སྔ་དྲོ་བཞུགས་སྒར་རྡ་ཤོད་མུ་ནི་སི་པལ་ཚོགས་ཁང་ནང་དུ་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་ནིའུ་ཡོག་དང་ནིའུ་ཇར་སི་བཅས་ས་གནས་ཁག་40འི་ཚོགས་མི་140ལྷག་འདུ་འཛོམས་གནང་བའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་16པ་འདི་དབུ་འཛུགས་གནང་ཡོད་པ་རེད། ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོར་དམིགས་བསལ་སྐུ་མགྲོན་དུ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། རྡ་ས་ཁུལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་བཅས་ཕེབས་འདུག་སྐབས་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་ཆེད་འཛུགས་གནང་བའི་བརྒྱུད་རིམ་དང་། དེ་བཞིན་ད་ལྟའི་གཞོན་ནུ་ལྷན་ཚོགས་ཀྱི་དབུས་ས་གཉིས་ཀྱི་གནས་བབ་སོགས་འགྲེལ་བརྗོད་གནང་བ་མ་ཟད། ལྷག་པར་དུ་ཁོང་གིས་གཅིག་སྒྲིལ་ནི་འཐབ་རྩོད་ཀྱི་སྟོབས་ཤུགས་ཤིག་ཡིན་པ་དང་། ཁ་འཐོར་ནི་ཕམ་ཉེས་ཤིག་ཡིན་སྟབས། མ་འོངས་པར་བོད་དོན་འཐབ་རྩོད་རྒྱུན་གནས་ཡོང་རྒྱུར་གཞོན་ནུ་སྒྲིག་འཛུགས་ནང་ཁུལ་བར་ཡང་ཆིག་སྒྲིལ་གནས་རྒྱུ་ནི་ཤིན་ཏུ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པ། ཕོ་མོ་འདྲ་མཉམ་ཡིན་པ། གང་ལྟར་གང་ཟག་གཅིག་ལ་ཡ་སོ་སོ་གི་རྒྱལ་ཁབ་དང་མི་རིགས་ལ་ཡ་ཞབས་ཕྱི་ཞུ་ཡ་གི་སྙིང་སྟོབས་ཡོད་ན། ལྷག་བསམ་ཡོད་ན། བློས་བཏང་ཡོད་ན། ང་རང་ཚོའི་ངོས་ནས་སྡིངས་ཆ་ཅིག་ཕུལ་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་བྱེད་དུས་ཙམ་པ་ལ་འདིའི་གོ་སྐབས་འདི་ངེས་པར་དུ་གཞོན་སྐྱེས་ཚོ་གིས་ཟིན་དགོས་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ང་རང་ཚོ་གི་འདས་པའི་ཉམས་མྱོང་གི་ཐོག་ནས་ག་རེ་ཞུ་ཐུབ་ཀྱི་འདུག་ཟེར་ཞུ་ན། གཅིག་སྒྲིལ་འདི་ང་རང་ཚོ་གི་སྟོབས་ཤུགས་ཡིན་པ་དང་། ཁ་འཐོར་ནས་འགྲོ་བ་དེ་ཕམ་ཉེས་ཤིག་ཡིན་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་འདི་ཞུ་དུས་ཙམ་པ་ལ་ཡ་མ་འོངས་པ་ང་རང་ཚོ་འཐབ་རྩོད་གནས་དགོས་ཀྱི་ཡོད་རེད། འཐབ་རྩོད་གནས་ཡ་ལ་ཡ་སྒྲིག་འཛུགས་ཧ་ཐག་ཐག་དགོས་ཡ་དེ་གལ་ཆེན་པོ་རེད་ཤག་སོ་སོ་གང་ཟག་ལ་སྒྲིག་འཛུགས་གལ་ཆེན་པོ་བརྩི་ཡས། སྒྲིག་འཛུགས་ལ་འཐབ་རྩོད་གལ་ཆེན་པོ་བརྩི་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་ཞུ་དུས་ཙམ་པ་ལ་འཐབ་རྩོད་མུ་མཐུད་ནས་གནས་ཡ་ལ་ཡ་སྒྲིག་འཛུགས་གནས་དགོས་ཀྱི་ཡོད་རེད། སྒྲིག་འཛུགས་མུ་མཐུད་ནས་གནས་ཡ་ལ་ཡ་སྒྲིག་འཛུགས་ནང་ལ་ཡ་གཅིག་སྒྲིལ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་འདུག་དེ་ངེས་པར་དུ་ཐུགས་ལ་འཇགས་རོགས་གནང་ཞེས་ཞུ་ཡ་ཡིན། ལྷག་པར་དུ་ཁོང་གིས་རྒྱ་ནག་གཞུང་གིས་ད་བར་སྔ་རྗེས་སུ་སྒྲིག་འཛུགས་འདི་བཞིན་གཏོར་བཤིག་གཏོང་རྒྱུར་འབད་བརྩོན་བྱེད་མིན་ལ་ལྟོས་མེད། ད་ལྟའི་ཆར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་བརྟན་པོ་དང་ཧྲ་ཏག་ཏག་ཡོད་ཅེས་སྐད་གསང་མཐོན་པོའི་ངང་ནས་རྒྱ་ནག་གཞུང་ལ་ཡ་བརྡ་ལན་འདི་ལྟར་ཞིག་གནང་ཡོད་པ་རེད། ད་ལྟའི་དུས་ཚོད་ལ་ཡ་ང་ཚོ་གཞོན་ནུ་སྒྲིག་འཛུགས་ནང་ལ་ཡ་ཡོད་པ་ནས་དཀའ་ངལ་ཐོག་ལ་ཕྲན་བུ་ཞིག་སྤྲད་ཡ་གི་གནས་སྟངས་ཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་བྱུང་ཡོད་རེད། ང་རང་ཚོ་སྐབས་15པའི་རྒྱུན་ལས་ཚོ་རྩིས་ལེན་པའི་སྐབས་ལ་ཡ། གཅིག་ནས་ནི་རྒྱུན་ལས་ནང་སྒྲིག་འཛུགས་ནང་ཁུལ་གྱི་ས་གནས་ཁ་ཤས་ཤིག་མར་ཐོན་ཡ་གི་གནས་སྟངས་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་ཨ་ནི་རང་བཙན་རྩོད་པ་རེ་ཞིག་ཡིན་ན་རེད། རང་བཙན་བཤད་པ་རེ་ཞིག་ཡིན་ན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་གྱི་ཡོད་རེད་ཟེར་ཏེ་འདི་འདྲའི་གི་གནས་སྟངས་ཡིན་པ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གསུམ་ནས་བོད་ནང་གི་གནས་སྟངས་རེད། བོད་ནང་གི་གནས་སྟངས་དེ་ཧང་སང་ཡས་ཀྱི་ཛ་དྲག་དང་རང་ལུས་མེར་སྲེག་སོགས་པའི་གི་ད་ཧང་སང་ཡས་ཀྱི་ཛ་དྲག་གི་གནས་སྟངས་འདི་འདྲ་གི་ཆགས་པའི་སྐབས་ལ་ཡ་ང་ཚོ་རྒྱུན་ལས་འདུག་སེ་འོས་འདེམས་བྱུང་བ་རེད། ཡིན་ནའི་ང་རང་ཚོ་གི་གཞོན་ནུ་འཐུས་ཤོར་ནང་ལ་ཡ་ཡོད་པ་ནང་བཞིན་དཀའ་ངལ་ཇེ་མང་ད་ནི་ཏིམ་ཏིམ་ལས་ཞིག་ཡིན་པའི་ནས་གཞོན་ནུ་ལྷག་བསམ་རི་དང་ས་སྟེང་དགོས་ཞེས་ཡོད་པ་ནང་བཞིན་ང་རང་ཚོ་ངོས་ནས་སེམས་ནང་ལ་ཡ་བོད་ནང་གི་དཀའ་ངལ་དེ་སེམས་ནང་ལ་ཡ་བཞག་བྱས་མཐར་ཐུག་གི་དམིགས་ཡུལ་ལ་ཡ་དོ་སྣང་སྤྲད་བྱས་ད་ལྟའི་ཆ་ལ་ཡ་ང་ཚོ་ག་རེ་ཞུ་ཐུབ་ཀྱི་ཡོད་ཟེར་བྱས་ཞུས་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་བརྟན་པོ་ཡོད་ཟེར་བྱས་ཞུ་ཐུབ་ཀྱི་ཡོད། ལྷག་ཐག་ཐག་ཡོད་ཟེར་བྱས་ཞུ་ཐུབ་ཀྱི་ཡོད། དེ་བཞིན་དམིགས་བསལ་སྐུ་མགྲོན་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་བོད་ཕྱི་ནང་གཉིས་ཀྱི་ད་ལྟའི་ཛ་དྲག་གི་དུས་སྐབས་དེའི་ཐོག་ཁ་བདེ་པོ་ཞིག་དང་འདྲ་ཆགས་པོ་ཞིག་བཤད་ནས་བསྡད་ན་ཕན་ཐོགས་ཅི་ཡང་མེད་ཅེས་དང་། ད་ལྟའི་དུས་སྐབས་འདིར་གཞུང་སྒེར་ཚོགས་པ་ཁག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་དང་མི་འགལ་བ་ཞིག་གནང་དགོས་གལ་ཡིན་པ་སོགས་གསུངས་སོང་བ་དང་། དེ་ག་ནང་བཞིན་དུ་དེ་ཁ་སང་འོས་བསྡུ་གི་ཐོག་ལ་སྐུ་ངལ་འདྲ་བོ་ཕྲན་བུ་ཅིག་འཕྲད་ཚར་རེད། དེ་ཡིན་ཏེ་ད་མ་ད་འོ་ད་ཕྱིན་ཆད་མ་འོངས་པ་ལ་ང་ཚོ་འོས་བསྡུ་དེ་བྱེད་སྟངས་དེ་ག་འདྲ་ཞིག་བྱེད་དགོས་འདུག་ལག་ལེན་ག་འདྲ་ཞིག་བསྟར་དགོས་འདུག་དེའི་ཐོག་དེ་ལ་རྣམ་པ་ཚོ་གཞོན་ནུ་ཡིན། གཞོན་ནུ་ཚོ་ལ་འགན་ཡོད་རེད། འགན་གཙོ་བོ་རྣམ་པ་ཚོ་འཁྱེར་དགོས་ཀྱི་རེད། དེ་ཡིན་ཏེ་ང་ཚོ་དེ་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་འོག་ལ་མ་འགྲོ་བ། ནང་ཁུལ་གྱི་ཚོགས་པ་གི་འཐེན་འཁྱེར་འོག་ལ་མ་འགྲོ་བ། སྤྱི་བ་རང་གི་ཐོག་ལ་བསམ་བློ་བཏང་ཐུབ་མཁན་ཅིག་ཡོང་བ་ཅིག་གི་ཐོག་ལ་དངོས་གནས་གཞོན་ནུ་ཚོ་གི་འགན་གཙོ་བོ་འཁྱེར་དགོས་རེད་བསམ་པ་ཅིག་དེ་ཅིག་དྲན་གྱི་འདུག་ལྷག་པར་དུ་ད་ངས་དེ་ཅིག་ཞུ་འདོད་བྱུང་། གཞོན་ནུ་ཟེར་མཁན་དེ། ད་ལྟ་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་ཁོངས་ལ་ཡོད་པའི་ཚོགས་མི་དེ་རྐྱང་པ་ཅིག་མ་ཡིན་པ། དགོངས་ཚུལ་ཞུ་ཡ་དེ་བོད་ཕྱི་ནང་གཉིས་ལ་ཡོད་པའི་གཞོན་ནུ་ཡོངས་རྫོགས་ཀྱི་བསམ་ཚུལ་མཚོན་པ་ཅིག་དང་གཞོན་ནུ་ཡོངས་རྫོགས་ཀྱི་གཞུང་ཡིན་པ་ཅིག་བྱེད་ཐུབ་པ་ཅིག་གི་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། དེ་ག་ནང་བཞིན་གྱི་བོད་ཕྱི་ནང་གཉིས་ལ་ཡོད་པའི་གཞོན་ནུ་གི་བསམ་ཚུལ་རྣམ་པ་ཚོ་མཚོན་ཐུབ་པ་ཅིག་དང་དམིགས་ཡུལ་མཚོན་ཐུབ་པ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད་བསམ་གྱི་འདུག་མ་གཏོགས་ཚོགས་པ་དེ་ཡང་རང་གི་ནང་ལ་ཡོད་དེ་ནི་མི་གི་བསམ་ཚུལ་དེ་རྐྱང་པ་ཅིག་འཁྱེར་ན་ཏན་ཏན་ཕན་ཐོགས་ཆེ་ཅིག་མ་རེད་བསམ་གི། དེ་རྒྱ་ཆུང་ཆུང་རེད་བསམ་གྱི་འདུག་དེ་མ་ཡིན་པ་བྱས་ནས་དངོས་གནས་ཀྱི་ང་ཚོ་བོད་ཕྱི་ནང་གཉིས་ཀ་ལ་ཡོད་ནས་བོད་མི་ཡོངས་རྫོགས་ཀྱི་སེམས་ནང་ལ་མངོན་འདོད་ག་རེ་ཡོད་རེད། གཞོན་ནུ་དམིགས་ཡུལ་ག་རེ་ཡོད་རེད། དམིགས་ཡུལ་དེ་ག་རང་ལ་མཐུན་པ་ཅིག་གི་ཐོག་ལ་རྣམ་པ་ཚོ་ཕེབས་དགོས་དེ་གལ་ཆེན་པོ་རེད་བསམ་པ་ཅིག་དེ་ཅིག་ངས་ཞུ་འདོད་བྱུང་། དེའི་རྗེས་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། སྤྱི་ཚོགས་ནང་ལོགས་ནས་འཐབ་རྩོད་ངོ་བོའི་ཐོག་ནས་བསམ་ཚུལ་མ་འདྲ་བ་ཡོང་ཆོག་གི་ཡོད་རེད་ལ། ལས་འགུལ་མ་འདྲ་བ་ཡོང་ཆོག་གི་ཡོད་རེད། དེ་འདི་གཅིག་གཅིག་ལ་ཕན་ཚུན་གྲོས་བསྡུར་གནང་ཡ་གཅིག་དང་། གཅིག་གཅིག་ལ་བརྩི་བཀུར་ཞུ་ཡ། གཅིག་གཅིག་གི་གནས་སྟངས་ག་རེ་ཡིན་ན་ཡང་བོད་མི་རིགས་ལ་ཕན་པ་གཅིག་དང་། བོད་ཀྱི་མ་འོངས་པ་ལ་ཕན་པ་ཅིག་ཡིན་ན་དེ་ཡང་ཞབས་འདེགས་གནང་ཐུབ་ཡ་གི་ང་ཚོ་འབད་བརྩོན་བྱེད་དགོས། གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁོ་དབུ་མའི་ལམ་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མཐུན་པའི་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་མཐུན་པའི་དེ་ལ་ཞབས་འདེགས་ག་རེ་ཞུ་ཐུབ་ན་ཡང་དེ་རྒྱན་རེད་ཁོ། དངོས་ཡོད་ཀྱི་གནས་སྟངས་ད་སྐྱབས་མགོན་རིན་པོ་ཆེ་གིས་དེའི་ཐོག་ལ་བཀའ་སློབ་རིམ་པ་མང་པོ་ཕེབས་རེད། དགུང་ལོ་17་ནས་ད་ལྟའི་བར་དུ་ད་ཅིག་བསམ་ཚུལ་ཕྱོགས་བསྡོམས་བྱས་ནས་དེ་ནས་གནང་བཞག་རྒྱུ་དེ་ད་དགོས་པ་རྒྱུ་མཚན་མང་པོ་ཅིག་ལ་གཟིགས་ནས། དེ་ནི་ད་ང་ཚོ་ལོ་74་ནས་བརྩིས་པ་ཡིན་ན་ལོ་40་ལྷག་ཙམ་འགྲོ་གི་ཡོད་རེད། དེ་འདི་མ་འོངས་པ་བོད་ནང་གི་བོད་མི་གི་དངོས་ཡོད་དཀའ་ངལ་སེལ་ཐུབ་ཡ་དང་རྒྱལ་སྤྱི་གི་ཐོག་ནས་གནས་སྟངས་ཨ་ནི་དེ་ག་ནང་བཞིན་གྱི་རྒྱ་ནག་གི་གནས་སྟངས་འགྱུར་བའི་ཐོག་ནས་དེ་འདྲ་ཡིན་དུས་ང་ཚོ་དེ་ཡང་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་རང་བཙན་རྩོད་ལེན་གནང་མཁན་ཡིན་ཟེར་འོ་དེ་འདྲས་ཀྱི་ཁོ་ཅིག་ལོ་རྒྱུས་ཀྱི་གནས་བབ་བཟུང་ནས་ཁོ་གནས་སྟངས་དེ་རྩོད་རྒྱུ་གནང་དགོས་ཡོད་ན་ཁོ་གནང་ཆོག་ཡ་ཅིག་རེད། དེ་གནང་མ་ཐུབ་པ་གང་ཡང་ཡོད་མ་རེད། སུ་གཅིག་གིས་བཀག་ཐུབ་ཡ་ཡོད་མ་རེད་ལ་བཀག་དགོས་ཡ་ཡོད་མ་རེད། དཔེར་ན་ང་ཚོ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་ཚོ་2012་ལོ་ལ་དམིགས་བསལ་ཚོགས་ཆེན་ཚོགས་རེད། དམིགས་བསལ་ཚོགས་ཆེན་ཚོགས་པའི་སྐབས་སུ་སྐབས་དེ་དུས་སྲིད་སྐྱོང་གི་མཇུག་བསྡོམས་དང་ཚོགས་གཙོ་གི་མཇུག་བསྡོམས་ཀྱི་གསུང་བཤད་ནང་ལོགས་ལ་གསལ་པོ་གསུངས་ཡོད་རེད། དེ་ཚོ་དེ་ད་སྒེར་སོ་སོའི་ངོས་ནས་ཐག་གཅོད་བྱས་ནས་ཁོ་གནང་ཡ་ཅིག་རེད་མ་གཏོགས་པའི་དེ་རྒྱུ་མཚན་བྱས་ནས་གཅིག་གཅིག་ལ་མ་དགའ་བ་དང་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བཟོ་ཡ་དང་། ཁྱད་པར་དུ་སྐྱབས་མགོན་རིན་པོ་ཆེ་ལ་ཅིག་གཞི་མེད་སྐྱོན་འཛུགས་གནང་ཡ་གི་བཟོ་འདྲ་བོ་དེ་འདྲ་གནང་བསྡད་ན་དེ་ང་ཚོ་མཚམས་བཞག་དགོས་གནད་དོན་ཅིག་ཆགས་ཀྱི་ཡོད་རེད། གཞན་ཡང་ད་རང་སྔ་དྲོའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོ་དེའི་ཐོག་ལ་ཡ་དབུས་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་རྒྱལ་གཅེས་དཔའ་བོ་དཔའ་མོའི་གཟེངས་རྟགས་དང་ས་གནས་རྒྱུན་ལས་ནང་ལ་ཡ་ཞབས་ལོ་15་སོན་པ། སྤྱི་ཚོགས་ཞབས་ཞུའི་གཟེངས་རྟགས། རྩོམ་ཡིག་འགྲན་བསྡུར་གྱི་གཟེངས་རྟགས། དེ་བཞིན་རང་བཙན་གྱི་གཟེངས་རྟགས། བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་བཅས་བོད་ཀྱི་རྩ་དོན་ཆེད་དུ་སྐུ་སྲོག་ཕུལ་བ་དང་ཞབས་ཕྱི་བསྒྲུབས་པ། དེ་བཞིན་བོད་ཀྱི་སྐད་ཡིག་རྒྱུན་སྐྱོང་གནང་མཁན་བཅས་ལ་ཡ་ཆེ་བསྟོད་ཀྱི་གཟེངས་རྟགས་འདྲ་མིན་ཁག་ཅིག་ཕུལ་ཡོད་པ་རེད། རྩ་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་དེ་བཞིན་དེ་རིང་ནས་ཕྱི་ཚེས་3་བར་བཞུགས་སྒར་དུ་ཉིན་གྲངས་དྲུག་རིང་ཚོགས་གནང་གི་ཡོད་ཅིང་། ད་རེས་ཀྱི་ཚོགས་ཆེན་དེའི་ཐོག་ལ་ཡ་དེ་སྔ་དང་མི་འདྲ་བར་དམིགས་བསལ་ཤྲི་རི་ན་གར་ནས་ཡིན་པའི་བོད་པའི་ཁ་ཆེའི་གཞོན་ནུའི་སྐུ་ཚབ་གསུམ་ཡང་ཚོགས་བཅར་ཞུས་འདུག་ཐེངས་འདིའི་ཉིན་གྲངས་དྲུག་རིང་གི་ཚོགས་ཆེན་དུས་ཡུན་དེའི་ནང་ལ་ཡང་གཙོ་བོ་དབུས་ས་གཉིས་ཀྱི་ལས་བསྡོམས་དང་རྩིས་ཁྲ་ཞིབ་བཤེར། སྐབས་སྔོན་མའི་གྲོས་ཆོད་ཁག་བསྐྱར་ཞིབ། བོད་རང་བཙན་ལས་འགུལ་སླར་གསོའི་ནུས་སྟོབས་གོང་འཕེལ་གཏོང་ཕྱོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་ནས་དོལ་རྒྱལ་རྗེས་འབྲང་པ་ཚོའི་ཚབས་ཆེའི་ལས་དོན་ཁག་ལ་གདོང་ལེན་བྱེད་ཕྱོགས། དབུས་ས་གཉིས་ཀྱི་སྒྲིག་འཛུགས་སྲ་བརྟན་རྒྱུན་འཁྱོངས་ཡོང་ཐབས། དེ་བཞིན་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་སོགས་གྲོས་གཞི་ཁག་འདྲ་མིན་དགུའི་ཐོག་ལ་ཡང་གྲོས་བསྡུར་གནང་རྒྱུ་རེད་འདུག་པ་མ་ཟད། ལྷག་པར་དུ་ད་རེས་ཀྱི་ཚོགས་ཆེན་དེའི་ཐོག་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་བསྐྱར་བཅོས་དང་འབྲེལ་ནས་གཞོན་ནུའི་དམིགས་ཡུལ་འགྱུར་བ་གཏོང་ཕྱོགས་ཐད་ལ་ཡང་བགྲོ་གླེང་ཡང་གནང་གི་ཡོད་པ་རེད་འདུག་ལགས་འོང་། ད་ད་རིང་གི་ཚོགས་འདུ་ལ་ཡ་ཚོགས་ཆེན་ལ་ཡ་ང་ཚོ་ད་ཚོགས་ཆེན་འདི་ད་བོད་གཞོན་ལྷན་ཚོགས་ཀྱི་ཚོགས་འདུ་ད་ཅིག་ག་རེ་ཟེར་དགོས་རེད། དབང་ཚད་མཐོ་ཤོས་ཡོད་པ་དང་། ད་ག་ནང་བཞིན་ཚོགས་ཆེན་གྱི་ཐོག་ནས་ཨ་ནི་སྒྲིག་གཞི་བསྐྱར་བཅོས་དང་འདི་འདྲའི་གི་ཐོག་ནས་ཅིག་ལས་རིམ་ཅིག་ད་འདུག་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་དུ་ད་རིང་གི་ཚོགས་ཆེན་ལ་ཡ་ད་འདས་པའི་ལོ་ཁ་ཤས་ཤིག་དུས་ནང་ལ་ཡ་ད་སྒྲིག་འཛུགས་ལ་ཡ་དཀའ་ངལ་ཅིག་འཕྲད་པ་རེད། དེ་ཡིན་པའི་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་སྒྲིག་འཛུགས་ཀྱི་ད་དམིགས་ཡུལ་དང་པོ་དང་བཞི་པ་བར་ལ་ཡ་འགལ་ཟླ་ཡོད་པ་དང་། དེ་འདྲའི་གི་ད་ཅིག་ལབ་གླེང་ཟེར་ནས་མི་འདུག་དེ་འདྲའི་མང་པོ་ཅིག་ཡོད་པ་དང་། ད་ག་ནང་བཞིན་ད་2013་གི་ད་ཅིག་ཚོགས་ཆེན་གྱི་ཐོག་ནས་ཨ་ནི་ས་གནས་ཁ་ཤས་ཤིག་མར་ཐོན་ཡས་དང་། ཨ་ནི་ཚོགས་འདུ་གི་སྐབས་ལ་ཡིན་པའི་ནས་ཨ་ནི་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་སློབ་དེ་འདྲའི་ཕེབས་པ་བྱུང་ཡོད་རེད། དེ་བཞིན་སོང་ཙང་ད་ད་རིང་ང་ཚོ་གོ་སྐབས་ཅིག་རེད་བསམ་གྱི་འདུག་དེ་ཞུ་དུས་ཙམ་པ་ལ་ད་རིང་སྒྲིག་འཛུགས་སྲ་བརྟན་བྱེད་ཡས་ཀྱི་གོ་སྐབས་ཅིག་རེད། ད་ག་ནང་བཞིན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སྒྲིག་གཞི་དང་ཨ་ནི་དམིགས་ཡུལ་དང་ག་རེ་གི་ཐོག་ནས་ཡིན་པ་ནས་ཚིག་གི་ཐོག་ནས་ཡིན་པ་ནས་རེད། དོན་གྱི་ཐོག་ནས་ཡིན་པ་ནས་རེད། ང་ཚོ་ཁ་གསལ་པོ་བཟོ་ཡས་ཀྱི་གོ་སྐབས་ཅིག་ཡོད་རེད། དེ་ཞུ་དུས་ཙམ་པ་ལ་ད་རིང་གོ་སྐབས་དེ་འཇུས་བྱས་ཨ་ནི་ང་རང་ཚོ་དེ་ཚོགས་འདུ་འདི་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གནས་ཚུལ་ག་ལ་གང་འཚམ་ཅིག་ང་ཚོ་གསལ་པོ་བཟོ་ཡས་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་ཞེས་ཞུ་ཡས་ཡིན་ལགས། རྩ་བའི་དེ་སྔོན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་15་པའི་ཚོགས་ཆེན་སྐབས་སུ་གཞོན་ནུའི་དམིགས་ཡུལ་ཐོག་ནང་ཁུལ་དབར་ལ་ཡ་བསམ་ཚུལ་མི་མཐུན་པ་བྱུང་ནས། རྒྱ་གར་ནང་གི་གཞོན་ནུའི་ཡན་ལག་ས་གནས་བརྒྱད་གཞོན་ནུའི་སྒྲིག་འཛུགས་ནས་ཕྱིར་འཐེན་གནང་བའི་གནས་ཚུལ་བྱུང་ཡོད་པ་མ་ཟད། བོད་མིའི་སྤྱི་ཚོགས་ཁྲོད་ལ་ཡང་གཞོན་ནུ་ཚོགས་པའི་དམིགས་ཡུལ་དེ་ལ་ཡ་ལབ་གླེང་བྱེད་མཁན་ཤུགས་ཆེ་བྱུང་ཡོད་པ་རེད། རྗེས་སུ་སྔ་ལོའི་སྤྱི་ཟླ་7་པའི་ནང་ལ་ཡ་རྒྱ་གར་རྒྱལ་ས་ལྡི་ལིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་46་པའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཁག་བརྒྱད་པོ་དེ་དག་དང་། དེ་བཞིན་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་སྒྲིག་འཛུགས་བཅས་ལ་ཡང་བཅར་ཏེ་ཕན་ཚུན་བར་ལ་འདུམ་འགྲིག་བྱ་རྒྱུའི་གྲོས་ཆོད་འཇོག་དོན་ལྟར། ད་ལྟའི་ཆར་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི། མོན་གྷོ་དང་དེ་བཞིན་སྦེང་ལོར་བཅས་ཀྱི་ས་གནས་གཞོན་ནུ་རྣམས་དབུས་གཞོན་ནུ་སྒྲིག་འཛུགས་བར་ལ་འདུམ་འགྲིག་བྱེད་ཐུབ་པ་བྱུང་ཡོད་ཀྱང་། ད་དུང་ཡང་སྦེལ་ཀོབ་དང་ཧུན་སུར། ཀོ་ལི་གྷལ་དང་སྤོན་ཊ། ལ་དྭགས་དང་དེ་བཞིན་ཌལ་ཧོ་སི་བཅས་ས་གནས་གཞན་ཁག་གི་གཞོན་ནུའི་སྒྲིག་འཛུགས་དེ་དག་ལོགས་སུ་ད་དུང་ཡང་གནས་ཡོད་པ་རེད།